ད་དེ་རིང་འདི་དགྲ་བོ་རྒྱ་ནག་གི་གཞུང་ཚབ་ཁང་གི་མདུན་ཐང་ལ་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་ཐོག་ནས། ད་དེ་རིང་འདི་བོད་མི་མང་སྤྱི་འཐུས་ང་ཚོ་བཙན་བྱོལ་བོད་གཞུང་གི་གྲོས་ཚོགས་ཀྱི་འཐུས་མི་ཨ་ཀྲོང་རིན་ཆེན་ལགས་གཙོས་པའི་གི་ང་ཚོ་ཤ་ཁྲག་གཅིག་པའི་ཁ་བ་གངས་ཅན་པའི་ཕུ་ནུ་མིང་སྲིང་འཛོམས་བསྡད་པ་འདི་དགྲ་བོ་རྒྱ་ནག་ལ་བརྡ་ལན་ཅིག་གི་ཆེད་དུ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ཀྱི་ཆ་ཤས་ཅིག་སྒྲུབ་ཡག་གི་ལས་རིམ་གྱི་ཆེད་དུ་ང་ཚོ་འདིར་འཛོམས་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་གཅིག་བྱས་ན་རྣམ་པ་ཚོ་སྐར་མ་ཁ་ཤས་ངས་དུས་ཚོད་བཀག་སྲིད་པ་རེད། ཡིན་ན་གཏམ་བཤད་འདི་གི་དུས་ཚོད་ག་རེ་བཀག་པ་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དང་འབྲེལ་བ་ཡོད་པའི་ཐོག་ནས་ཞུ་གི་ཡོད་དུས། ང་རང་ཚོ་འདིའི་ཐོག་ལ་དུས་ཚོད་གཏོང་བ་ཡིན་ན་ངས་འཕྲོ་བརླག་འགྲོ་གི་མ་རེད་ཟེར་ངས་ཐག་ཆོད་པོའི་ཐོག་ནས་ཞུ་གི་ཡོད། སྤྱིར་བཏང་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཆེས་རྩ་ཆེ་ཤོས་ཀྱི་རྩ་ཆེའི་གི་སྐུ་ལུས་དེ། རང་ཉིད་ཀྱི་ཚེ་སྲོག་དེ། རང་ཉིད་ཀྱི་རྒྱལ་ཁབ་སླར་གསོ་གི་ཆེད་དུ། དགྲ་བོ་རྒྱ་ནག་གིས་བོད་མི་རིགས་རྩ་མེད་བཟོ་ཡག་གི་ཁྲིམས་གཞི་ལ་ངོ་རྒོལ་གྱི་ཆེད་དུ། ཆེས་རྩ་ཆེ་ཤོས་ཀྱི་སྐུ་ལུས་དེ་རང་ལུས་མེ་ལ་བསྲེགས་བྱས་ནས་ད་དེ་རིང་གཟའ་འཁོར་གཉིས་པ་འཁོར་གྱི་ཡོད་རེད། གཟའ་འཁོར་གཉིས་པ་འདིའི་བརྒྱུད་རིམ་གྱི་ནང་ལོགས་ལ་བསམ་བློ་གཏོང་བ་ཡིན་ན། ཁོ་རང་གིས་བློས་གཏོང་བྱས་པའི་གྲུབ་འབྲས་དེ་ཧ་ལས་པའི་གི་ད་རླབས་ཆེན་པོ་ཚད་མཐོན་པོ་བྱུང་མིན་གྱི་གནད་དོན་གཉིས་ཞུ་བ་ཡིན་ན། དང་པོ་དེ་རང་ལུས་མེར་སྲེག་བཏང་ནས་ཉི་མ་གཉིས་པ་གི་ནང་ལོགས་ལ་མ་གཅིག་པུ་གཅིག་བལྟས་པ་ཡིན་ན་ལས་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་120ལྷག་ཞིག་གི་ནང་ལོགས་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་གཏོང་བའི་གི་གནད་དོན་དང་འབྲེལ་བྱས་ནས། བོད་ཀྱི་རྩ་དོན་གྱི་ཐོག་ལ་རྒྱལ་སྤྱིའི་ཐོག་ལ་དྲིལ་བསྒྲགས་དང་གླེང་སློང་ཤུགས་ཆེན་པོ་ཅིག་བྱུང་བ་དེ། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རྩ་ཆེའི་གི་སྐུ་ལུས་རང་ལུས་མེ་ལ་བསྲེགས་པའི་གི་གྲུབ་འབྲས་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན། ང་ཚོ་སྐྱ་ཆད་ངོ་ཐུག་གི་དུས་ཚོད་ཅིག་ལ། བོད་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར། ཕུ་ནུ་ནང་འཛིང་བྱས་བསྡད་པའི་གི་དུས་ཚོད་ཅིག་ལ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་ཚེ་སྲོག་གཏའ་མ་ལ་བཞག་བྱས་ནས་ང་ཚོ་ཤ་ཁྲག་གཅིག་པའི་ཕུ་ནུ་མིང་སྲིང་ཚོ་ལ་དགྲ་བོ་རྒྱ་ནག་ཡིན་པ། ཕུ་ནུ་ནང་ཁུལ་ལ་ནང་འཛིང་བྱེད་མི་རུང་བའི་རྡོག་རྩ་གཅིག་སྒྲིལ་གྱི་འབོད་སྐུལ་བཅས་ཀྱི་ཐོག་ནས་རང་ལུས་མེ་ལ་བསྲེགས་པའི་རྒྱུ་མཚན་གྱིས། ད་ལྟ་བར་ལ་གཟའ་འཁོར་གཉིས་ཀྱི་བརྒྱུད་རིམ་གྱི་ནང་ལོགས་ལ་ང་ཚོས་མར་བལྟས་པ་ཡིན་ན། 2008ནང་བཞིན་བཙན་བྱོལ་སྤྱི་ཚོགས་བོད་རྒྱལ་ཡོངས་ཁྱོན་ཡོངས་ལ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡང་བསྐྱར་ཁ་བ་གངས་ཅན་པའི་ཕུ་ནུ་མིང་སྲིང་གི་བརྩེ་སེམས་དང་འདུ་ཤེས། སོ་སོའི་རྒྱལ་ཁབ་སླར་གསོ་བྱེད་དགོས་ཀྱི་ཡོད་པའི་གི་འགན་འཁྲི་གཅིག་དང་འགན་སེམས་གཅིག་བཅས་བྱས་ནས། བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་རྒྱལ་ཞེན་དང་བོད་པའི་འདུ་ཤེས། བོད་པའི་འཚོ་བ་གཅིག་གི་ཐོག་ནས་གཉིད་སད་བསྡད་པ་དེ། ད་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེ་ལ་བསྲེགས་པའི་གི་གྲུབ་འབྲས་ཆེས་ཆེ་ཤོས་དེ་ལ་ངོས་འཛིན་བྱེད་དགོས་ཡ། འདིའི་གྲུབ་འབྲས་འདི་མུ་མཐུད་ནས་རྒྱུན་སྲིང་བྱས་ནས། ངས་ཁ་རྩང་གཏམ་བཤད་ཅིག་ནང་ལ་ཞུ་བ་ནང་བཞིན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རྩ་ཆེའི་གི་སྐུ་ལུས་མེ་ལ་བསྲེགས་ས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཆགས་ཡོད་པ་ཡིན་ན་ལས། ང་ཚོའི་འཐབ་རྩོད་འདི་གི་བདག་པོ་དེ་མཉམ་འབྲེལ་རྒྱལ་ཚོགས་ཆགས་ཀྱི་ཡོད་མ་རེད། རྒྱལ་སྤྱིའི་རྒྱབ་སྐྱོར་ཆགས་ཀྱི་ཡོད་མ་རེད། འཐབ་རྩོད་ཀྱི་བདག་པོ་དེ་ང་ཚོ་བོད་པ་རང་ཉིད་ཡིན་པའི་རྒྱུ་མཚན་གྱིས། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་ཀྱི་ཆ་ཤས་ཀྱི་ནང་ལོགས་ལ། ང་ཚོ་ཚང་མ་བོད་པ་ཡིན་ལབ་ཡག་གི་འདུ་ཤེས་དེ། སླར་ཡང་དྲན་སྐུལ་ཅིག་གི་ཐོག་ནས་བོད་པའི་རྡོག་རྩ་གཅིག་སྒྲིལ་ལ་ཚད་མཐོན་པོ་གི་འབོད་སྐུལ་གནང་བ་ནང་བཞིན་གྱི་གྲུབ་འབྲས་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་དུས་འདིའི་གྲུབ་འབྲས་འདི་དངོས་གནས་ཀྱི་བོད་ལ་ཤ་ཚ་ཡོད་པ། རྒྱལ་གཅེས་དཔའ་བོ་བློ་དགའ་ལ་མི་སྒེར་གཅིག་གསོན་པོ་བསྡད་བཞག་པའི་སྐབས་ལ་དངོས་གནས་ཀྱི་གྲོགས་པོའི་འབྲེལ་བ་ཡོད་པ། སྤུན་ཀྱག་གི་འབྲེལ་བ་ཡོད་པ་ཡིན་ན། ད་འདིའི་ཁ་ཆེམས་ཀྱི་ཆ་ཤས་འདི་རྒྱུན་མཐུད་དགོས་ཡ། འདིའི་ཆེད་དུ་ག་རེ་བློས་གཏོང་དགོས་ཀྱི་ན། མི་སྒེར་གྱི་ང་རྒྱལ། ཆེ་མཐོང་། ཞེན་ཁོག་ག་རེ་བློས་གཏོང་དགོས་ཀྱི་ཡོད་ན་བློས་གཏོང་ཐུབ་དགོས་ཡ་དེ། ད་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རང་བཙན་གྱི་ཞལ་ཆེམས་ཁ་ཡོད་ལག་ཡོད་ཀྱི་སྒྲུབ་སྟངས་ཅིག་ཆགས་བསྡད་པ་དང་། འདིའི་ཞལ་ཆེམས་འདི་བོད་པ་ས་ཡ་6ལ་ཡང་སྒོས་བཙན་བྱོལ་བོད་མི་གི་སྤྱི་ཚོགས་ལ་རྡོག་རྩ་གཅིག་སྒྲིལ་དགོས་ཡ་དང་བོད་རང་བཙན་སླར་གསོ་དགོས་ཡ་གི་འབོད་སྐུལ་འདི། ད་ང་ཚོ་གིས་ཆུད་ཟོས་གཏོང་མི་རུང་བ། འདི་ཞག་49བར་ལ་རྒྱུན་སྐྱོང་ནས་དེ་ནས་བརྗེད་སོང་བ་ཡིན་ན་འགྲིག་ཡ་མེད་པ། ཞག་49ལ་འདི་རྒྱུན་སྐྱོང་དེ་ནས་ང་ཚོ་ཡང་བསྐྱར་ཕུ་ནུ་ནང་འཛིང་བྱས་བསྡད་པ་ཡིན་ན། ད་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་ལ་མ་བརྩིས་པ། དངོས་གནས་ཀྱི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་བརྩེ་བ་མེད་པ། དེ་འདྲ་གི་རྣམ་འགྱུར་ཅིག་ཆགས་ཡོང་གི་ཡོད་རེད། ལག་ལེན་གྱི་ནང་ལོགས་ལ་དེ་རང་ཡོང་གི་ཡོད་རེད། དེ་བྱེད་དུས་ངས་དེ་རིང་འདི་ནས་ཚད་མཐོན་པོ་དང་ཚོར་བ་རྣོན་པོའི་ཐོག་ནས་ང་རང་ནས་གཙོས་པའི་ང་འདྲ་བོ་ཆ་བཞག་ན་ལས་ ང་སྤྱིར་བཏང་མི་ཕལ་པ་རང་བཙན་གྱི་ལས་འགུལ་བྱེད་བསྡད་མཁན་གོ་ས་དང་རྐུབ་བཀྱག་གང་ཡང་མེད་མཁན་གྱི་མི་དཀྱུས་མ་ཅིག་ཡིན། ཡིན་ན་ལས་ནིའུ་ཡོག་ལ་སླེབས་ནས་མི་ལོ་13་འགྲོ་བའི་བརྒྱུད་རིམ་ནང་ལོགས་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་དང་ང་ཚོ་མཉམ་དུ་བོད་རང་བཙན་སླར་གསོ་གི་ཐོག་ལ་བགྲོ་གླེང་གོམ་བགྲོད་ད་དེ་འདྲ་གི་ལས་འགུལ་ཆེ་ཆུང་སྣ་ཚོགས་ཅིག་ལ་ཞུགས་ཡག་རག་ཡོད་པའི་གི་འབྲེལ་བ་ཡོད་པའི་ཆ་ནས་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ལས་ངས་ཁ་སང་གཟའ་ཟླ་བ་གི་ཉིན་མོ་ལ་རྒྱལ་གཅེས་དཔའ་བོ་བློ་དགའ་གི་སྐུ་ཕུང་གི་མདུན་ལ་ཁ་བཏགས་ཕུལ་བའི་སྐབས་ལ་དམ་བཅའ་བཞག་ཡོད་པའི་གི་ཆ་ཤས་གཅིག་དེ། ཉི་མ་དེ་རིང་ནས་བཟུང་སྟེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དང་མཐུན་པའི་གི་ལས་འགུལ་མི་སྒེར་གྱིས་སྣེ་ཁྲིད་ཀྱི་ཡོད་པ་ཡིན་ན་འདྲ། ཚོགས་པ་སྒྲིག་འཛུགས་ཀྱིས་སྣེ་ཁྲིད་ཀྱི་ཡོད་པ་ཡིན་ན་འདྲ། ང་དོན་གྲུབ་ལྷ་དར་ལ་ནུས་པ་གང་ཡོད་པ་དེ་གི་ནུས་པ་གཏོང་གི་ཡིན་ལབ་ཀྱིན་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ཕུང་དང་རྣམ་ཤེས་ཀྱི་མདུན་ལ་དམ་བཅའ་བཞག་ཡོད་པའི་ཆ་ནས། ངས་དམ་བཅའ་དེ་སྲུང་གི་རེད། དེ་སྲུང་དགོས་ཡ་དེ་ང་ལས་རྒྱུ་འབྲས་བརྩི་མཁན་དང་ཚིག་སྔ་ཚིག་ཁས་ལེན་མཁན་ཅིག་ཡིན་པའི་ཆ་ནས་ང་རང་གི་རིན་ཐང་ཅིག་རེད། ང་ཚོ་འདིར་ཡོད་བསྡད་མཁན་ཚང་མ། ད་ལྟ་དྲ་རྒྱ་སྒང་ལ་གཟིགས་བསྡད་མཁན་གྱི་ཁ་བ་གངས་ཅན་པའི་ཕུ་ནུ་མིང་སྲིང་ཚང་མ། ཕལ་ཆེར་99%་ལས་རྒྱུ་འབྲས་ལབ་ཡ་དང་སྐྱེ་བ་སྔ་ཕྱི་ལབ་ཡ་དང་། མགོ་གནམ་ཆོས་ལབ་ཡ་ཅིག་བརྩི་མཁན་ཆགས་བསྡད་ཡོད་ཀྱི་རེད་དྲན་གྱི་འདུག་དེ་འདྲའི་ཆགས་ཡོད་པ་ཡིན་ན་ད་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་བོད་པ་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ལབ་བྱས་ནས་ལག་པ་ཐལ་མོ་སྦྱར་བྱས་ནས་རྡོག་རྩ་གཅིག་སྒྲིལ་དེ་ཡང་བོད་རང་བཙན་སླར་གསོ་གི་ཆེད་དུ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ལབ་བྱས་ནས་མཐའ་མ་གྲོངས་ཧ་ལ་མོ་གི་འདས་ཧ་ལ་མོ་གི་སྐུ་སྲོག་གཏོང་ཧ་ལ་མོ་གི་ཞལ་ཆེམས་དེ། ད་ང་རང་ཚོ་མི་རེ་ངོ་རེ་གི་སེམས་ལ་མ་བརྗེད་པ། ཞག་49་གི་རྗེས་ལ་མ་བརྗེད་པ། བོད་རང་བཙན་སླར་གསོ་མ་བྱུང་བར་དུ་མ་བརྗེད་དགོས་ཡ་དེ། ད་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་སྒྲུབ་ཡག་གི་ལས་རིམ་གྱི་ནང་ལོགས་ནས་ཆེས་དགོས་མཁོ་ཆེ་ཤོས་བོད་ལ། བོད་སྐྱ་ཆད་ངོ་ཐུག་གི་དུས་ཚོད་འདི་འདྲ་ཅིག་ལ་མི་སུས་ཀྱང་རྡོག་རྩ་གཅིག་སྒྲིལ་བཟོ་མ་ཐུབ་པ་དེ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཚེ་སྲོག་བློས་གཏོང་བའི་གི་རིན་ཐང་དེ་གི་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ལམ་ཁ་ལ་ཐེངས་མ་གཅིག་ཁྲིད་ཡོད་པ་དེ། ཡང་བསྐྱར་ལམ་ཁ་འདི་ནས་མདུན་སྐྱོད་བྱེད་དགོས་ཡ་ཤར་སྐྱོད་བྱེད་དགོས་ཡ་དེ། ད་ང་རང་ཚོ་གི་ལས་རྒྱུ་འབྲས་སྲུང་སྟངས། ཁ་ཕོ་རུས་སྲུང་སྟངས། ལས་ལ་རྒྱ་བརྩི་སྟངས། མགོ་གནམ་ཆོས་བརྩི་སྟངས་ཅིག་ཆགས་བསྡད་ཡོད་རེད། འདི་ལས་ལྷག་ཅིག་ང་ཚོ་བཙུགས་ཡོང་ཡ་གང་ཡང་ཡོད་མ་རེད། དེ་ཅིག་ཞུ་ཡ་ཡིན། བརྒྱུད་རིམ་འདིའི་ནང་ལོགས་ལ་དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་གི་བཙན་གནོན་དམར་གསོད་དྲག་གནོན་གྱི་ནག་ཉེས་དེ་རྒྱལ་སྤྱིའི་ཐོག་ལ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་གསལ་སྟོན་ཐེངས་མ་གཅིག་བྱས་པའི་གི་རྒྱུ་མཚན་གྱིས་རྒྱ་ནག་ལ་ངོ་ཚ་ཁ་སྐྱེངས་བྱུང་བྱས་ནས། ད་ཁ་སང་དེ་རིང་རྒྱ་ནག་གི་དྲ་འབུ་དེ་ཚོ་གི་དྲ་རྒྱ་གི་སྒང་ལ་ག་རེ་བྲིས་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་གིས་བོད་ལ་བཙན་གནོན་དམར་གསོད་དྲག་གནོན་བྱས་པའི་ནག་ཉེས་སྦས་ཡག་ཆེད་དུ། སྔོན་མ་བོད་རྙིང་པ་དེ་བཀས་བཀོད་རྒྱུད་འཛིན་ཞིང་བྲན་ལམ་ལུགས་ཡར་རྒྱས་མེད་པའི་རྗེས་ལུས་ཀྱི་སྤྱི་ཚོགས་ཅིག་ཡིན་པ། དེ་ནས་རྒྱ་ནག་གིས་བོད་དབང་བསྒྱུར་བྱས་ནས་བོད་ལ་ཡར་རྒྱས་དང་རང་དབང་བདེ་སྐྱིད་བྱུང་ཡོད་པ། ད་དེ་འདྲའི་གི་སྐྱག་རྫུན་ཅིག་ད་ལྟ་བརྙན་ལམ་ནས་ཁོ་རང་ཚོ་གིས་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ང་ཚོ་ཚོ་གི་ལས་འགུལ་དང་གཏམ་བཤད་ཀྱི་མཇུག་ལ་ཡང་ཁོ་རང་ཚོ་གིས་མཆན་འདེབས་བྱས་ནས། ད་དེ་འདྲ་བྱས་ནས་ལས་འགུལ་གྱི་ཁ་ཕྱོགས་འདྲ་བོ་དེ་རྒྱལ་སྤྱིའི་ཐོག་ལ་རྣམ་པ་གཞན་དག་ཅིག་ལ་ཁྲིད་འགྲོ་གི་ཡོད་པ་དེ། ད་ཁྱེད་རང་ཚོ་གཙོ་བོ་སྐད་ཡིག་གཞན་དག་ཤེས་མཁན། དབྱིན་ཇི་རྒྱ་སྐད་ཤེས་མཁན་གཙོས་པའི་གི་ད་སློབ་སྦྱོང་ཡོད་མཁན་ཚོ་གི་གནད་དོན་འདིའི་ཐོག་ལ་ལན་འདེབས་གསལ་བོ་བྱེད་དགོས་ཡ་དེ། ད་ང་རང་ཚོ་གི་འཐབ་རྩོད་ཀྱི་བརྒྱུད་རིམ་གྱི་ནང་ལོགས་ནས་རྒྱལ་སྤྱི་ལ་བོད་པའི་འཐབ་རྩོད་ངོ་སྤྲོད་བྱེད་སྟངས་དང་བོད་ངོ་སྤྲོད་བྱེད་སྟངས་ཅིག་རེད། གནད་དོན་འདི་དང་འབྲེལ་བའི་ཐོག་ལ་ངས་སྐད་ཆ་ཐུང་ཐུང་ཅིག་ཞུ་བ་ཡིན་ན། རེད། ཏན་ཏན་རེད། བོད་རང་བཙན་ཡོད་པའི་སྐབས་ལ་བོད་རྗེས་ལུས་ཀྱི་ལུང་པ་ཅིག་རེད་པས་ཟེར་ན་རེད། བོད་གཅིག་པུ་མ་རེད། སྐབས་དེ་དུས་རྒྱ་ནག་ཁོ་རང་ཡང་རྗེས་ལུས་ཀྱི་ལུང་པ་ཅིག་རེད། ཡིན་པ་ཡིན་ན་ལས་ཁོང་ཚོ་གིས་འཁྱོག་བརྗོད་བྱས་པ་ནང་བཞིན་གྱི་རྗེས་ལུས་དང་བྲན་གཡོག་གི་སྤྱི་ཚོགས་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་མ་རེད། དེ་རྒྱལ་རབས་ལོ་རྒྱུས་ཀྱི་ཁུངས་སྐྱེལ་བྱེད་ཡག་རྒྱུ་ཅིག་རེད། འཛམ་བུ་གླིང་གི་འགྲོ་བ་མི་གི་སྤྱི་ཚོགས་ནང་ལོགས་ལ་བྲན་གཡོག་གི་སྤྱི་ཚོགས་བྱུང་བ་རེད། ཡོ་རོབ་ལ་བྱུང་བ་རེད། རྒྱ་ནག་ཁོ་རང་ལ་བྱུང་བ་རེད། ཡིན་ན་ལས་གལ་སྲིད་བོད་ལ་ཡོད་བྲན་གཡོག་གི་སྤྱི་ཚོགས་ཅིག་བྱུང་ཡོད་པ་ཡིན་ན། འཛམ་བུ་གླིང་གི་བྲན་གཡོག་གི་སྤྱི་ཚོགས་ནང་ནས་གུ་ཡངས་ཤོས་དེ་བོད་ཀྱི་བྲན་གཡོག་གི་སྤྱི་ཚོགས་ལ་བྱུང་ཡོད་རེད། འཛམ་བུ་གླིང་གི་བྲན་གཡོག་གི་སྤྱི་ཚོགས་སྡུག་ཤོས་དེ་རྒྱ་ནག་དང་ནུབ་ཕྱོགས་ཀྱི་ཡུལ་གྲུ་ཁག་ལ་བྱུང་ཡོད་རེད། བོད་འདྲ་བོ་ཅིག་ཆ་བཞག་ན་གལ་སྲིད་བྲན་གཡོག་གི་སྤྱི་ཚོགས་ཅིག་བྱུང་བའི་དབང་དུ་གཏོང་བ་ཡིན་ན་ལས། རྒྱ་ནག་དང་བསྡུར་ཡ་མེད་པའི་གི་རང་དབང་གི་སྤྱི་ཚོགས་གུ་ཡངས་ཀྱི་སྤྱི་ཚོགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་དཔང་རྟགས་གཅིག་ཞུ་བ་ཡིན་ན། བོད་རང་བཙན་ཡོད་པའི་སྐབས་ལ། བོད་པ་གི་མི་སྒེར་གྱི་དཀའ་ངལ་མ་ཆོད་ནས། མི་རིགས་ཀྱི་སྡུག་བསྔལ་མ་ཆོད་ནས། རང་ལུས་མེ་ལ་བསྲེགས་པའི་གི་ལོ་རྒྱུས་དུས་ནམ་ཡང་བྱུང་ཡོད་མ་རེད། བོད་རང་བཙན་ཡོད་པའི་སྐབས་ལ། དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་གི་བརྒྱུད་རིམ་གྱི་ནང་ལོགས་ལ། བོད་པ་171་གིས་རྒྱ་ནག་གི་བཙན་གནོན་སྡུག་སྦྱོང་མ་བཟོད་ནས་བོད་ཀྱི་ཆེད་དུ་རང་ལུས་མེ་ལ་བསྲེགས་པ་དེ། རྒྱ་ནག་གི་འོག་ལ་བོད་ལ་རང་དབང་དང་བདེ་སྐྱིད་མེད་པ། བོད་རང་བཙན་ཡོད་པའི་སྐབས་ལ་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་རང་དབང་དང་བདེ་སྐྱིད་ཆེ་ཡོད་པའི་གི་དཔང་རྟགས་རེད་དེ། བོད་རང་བཙན་ཡོད་པའི་སྐབས་ལ། ཆབ་སྲིད་ཀྱི་བཙོན་པ་ལབ་ན་གྲངས་ཀ་བརྩི་ཡ་ཡོད་རྒྱུ་གི་གྲངས་ཀ་ཧ་ཅང་གི་ཉུང་ཉུང་ཅིག་རེད། ཡིན་ན་ལས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ། བོད་མདོ་དབུས་ཁམས་གསུམ་ཀ་བཙོན་ཁང་ལ་བཟོས་བྱས་ནས་ཆབ་སྲིད་བཙོན་པ་ཁྲི་ཚོ་འབུམ་ཚོ་བྱུང་བ། དེའི་ནང་ལོགས་ནས་ཆབ་སྲིད་བཙོན་པ་ཁག་ཅིག་ལོ་20 30་རྒྱ་ནག་གི་བཙོན་འཇུག་མནར་གཅོད་མྱོང་བྱས་ནས། དེ་ནས་བོད་ཀྱི་དཔའ་བོ་དཔའ་མོ་ཁྲི་ཚོ་མང་པོ་ཅིག་བཙོན་ཁང་ནང་ལོགས་ལ་ལོ་30 20་གི་སྡུག་སྦྱོང་མནར་གཅོད་མྱོང་བྱས་ནས། རྒྱ་ནག་གི་བཙོན་ར་གི་ནང་ལོགས་ལ་ཚེ་སྲོག་ཤོར་བའི་གི་གནད་དོན། ལོ་20 30་བཙོན་ལ་ཚུད་པའི་གི་སྐབས་ལ་སོ་སོའི་བཟའ་ཚང་བུ་ཕྲུག་གི་ཐུག་འཕྲད་བྱེད་ཡག་གི་རང་དབང་མེད་པའི་གི་གནད་དོན། དེ་འདྲའི་གི་གནད་དོན་ཐབས་སྡུག་པོ་ཅིག་ཁ་སང་དེ་རིང་བོད་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད། བོད་རང་བཙན་ཡོད་པའི་གི་སྐབས་ལ། ནག་ཅན་གྱི་བཙོན་པ་ཅིག་ཡིན་པ་ཡིན་ན་ལས། རྐང་པ་ལ་རྐང་ལྕགས་ལག་ལྕགས་བརྒྱབ་ཡོད་པ་ཡིན་ན་ལས། བཙོན་པ་དེ་ཉི་མའི་གུང་ལ་ལྷ་ས་གི་བར་སྐོར་ནང་ལོགས་ལ་སློང་མོ་རྒྱག་འགྲོ་ཆོག་གི་ཡོད་རེད། ཉི་མ་སྤྲོ་ག་ལ་འགྲོ་ཆོག་གི་ཡོད་རེད། དེ་འདྲའི་གི་རང་དབང་ཅིག་ཡོད་རེད། གུ་ཡངས་ཅིག་ཡོད་རེད། ད་ལྟའི་གི་ཆ་ལ་བོད་ཡོངས་རྫོགས་རྒྱ་མིའི་བཙོན་ར་ཆེན་པོ་ཅིག་ལ་བཟོས་བྱས་ནས། ང་རང་ཚོ་རང་ལུང་པ་ལ་བསྡད་མཁན་གྱི་བོད་པ་ཚོ་བོད་ནང་ལོགས་ལ་ཕ་མ་སྤུན་མཆེད་ཀྱི་ཐུག་འཕྲད་བྱེད་ག་འགྲོ་ཡ་ལ་ཆོག་མཆན་རག་ཡ་ཧ་ཅང་གི་དཀའ་ལས་ཁག་པོ་ཡིན་བསྡད་པ། བོད་པ་མང་པོ་ཅིག་སོ་སོའི་ཕ་མ་སྤུན་མཆེད་ཐུག་འཕྲད་བྱེད་ཡ་མ་རག་ནས། ཕ་མ་སྤུན་མཆེད་གྲོངས་བྱས་ནས་ཤི་ཡག་གི་ཤི་སྡུག་མ་བྱུང་བའི་གནད་དོན་དེ་ཚོ། ད་རྒྱ་ནག་གིས་བོད་ལ་བཙན་གནོན་མནར་གཅོད་བཀག་སྡོམ་དམ་དྲག་ག་ཚད་བྱས་པའི་གི་དཔེ་མཚོན་དང་། བོད་རང་དབང་རང་བཙན་ཡོད་པའི་སྐབས་ཀྱི་བདེ་སྐྱིད་ཀྱི་དཔེ་མཚོན་ཅིག་རེད། བོད་རང་དབང་རང་བཙན་ཡོད་པའི་གི་སྐབས་ལ། བོད་པ་མུ་གེས་ཤི་བའི་གི་ལོ་རྒྱུས་ནམ་ཡང་བྱུང་མྱོང་ཡོད་མ་རེད། དགྲ་བོ་རྒྱ་ནག་གིས་བོད་ལ་བཙན་འཛུལ་བཙན་གནོན་བྱས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ། རིག་གནས་གསར་བརྗེ་ཆེན་པོ་གཙོས་པའི་གི་ལོ་60 70་བརྒྱུད་རིམ་ལ་ཡར་བལྟས་པ་ཡིན་ན། བོད་པ་ཁྲི་ཚོ་འབུམ་ཚོ་ཁ་ལག་ཟ་ཡ་མ་རག་ནས་མུ་གེས་ཤི་བའི་གི་གནད་དོན་བྱུང་ཡོད་རེད། དེ་ལོ་རྒྱུས་ཆགས་བསྡད་ཀྱི་ཡོད་རེད། དེ་རྒྱ་ནག་གིས་བོད་ལ་ཡར་རྒྱས་དང་རང་དབང་སྤྲད་པའི་གི་བདེན་དཔང་རེད། ད་ཁྱེད་ཚོ་གིས་བོད་ལ་ཡར་རྒྱས་དང་རང་དབང་གཏོང་ལབ་ཡ་དེ་གི་ད་ལན་དེ་རེད་ཁྱེད་རང་ཚོ་ལ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་དེ་ལ་སོགས་པའི་གནད་དོན་མང་པོ་ཅིག་གི་ཐོག་ནས། ད་གང་ལྟར་བོད་ལ་རྒྱ་ནག་གིས་རང་དབང་ཡར་རྒྱས་གཏོང་ཡོད་ལབ་ཡ་དེ་ཚོ་ཡོངས་སུ་སྐྱག་རྫུན་ཡིན་བསྡད་པ་གི་གནད་དོན་ཅིག་ཆགས་ཡོད་པའི་ཆ་ནས། ངས་དེ་རིང་འདི་ནས་འབོད་སྐུལ་ནན་པོ་ཞུ་ཡ་དེ་ག་རེ་ཡིན་ལབ་ན། ད་ང་རང་ཚོ་ལ་རྒྱལ་བ་ཡིད་བཞིན་ནོར་བུ་དང་བོད་གཞུང་གི་དབུ་ཁྲིད་ཀྱི་འོག་ལ་བོད་པའི་གཞོན་སྐྱེས་ཚོ་ལ་སྣ་འཛོམས་གནའ་དེང་གཉིས་ཀ་གི་ཤེས་ཡོན་སྤྲད་ཡོད་གསུང་གི་ཡོད་རེད། སྤྲད་ཡོད་རེད། ད་ཁྱེད་རང་ཚོ་ལ་ཤེས་ཡོན་གྱི་གོ་སྐབས་ཐོབ་ཡོད་པ། ཁྱེད་རང་གི་ཀླད་པ་གི་ནང་ལོགས་ལ་མི་རིགས་གཞན་དག་གི་སྐད་ཡིག་གི་གནས་ཚད་ལོངས་པ་ཅིག་དང་རྒྱལ་ཁབ་ཀྱི་རྒྱལ་ཞེན་ཅིག་ཡོད་པ་ཡིན་ན། ད་ཁྱེད་རང་ཚོ་བེད་སྤྱོད་གཏོང་ཡག་གི་དུས་ཚོད་ལ་སླེབས་ཡོད་རེད། བེད་སྤྱོད་གཏོང་བྱས་ནས་ཁ་སང་དེ་རིང་དགྲ་བོ་རྒྱ་ནག་གི་དྲ་རྒྱ་གི་ཐོག་ལ་ང་ཚོ་གི་འཐབ་རྩོད་ཀྱི་ཁ་ཕྱོགས་དེ་གཞན་དག་ཅིག་ལ་བསྒྱུར་ཡག་རྒྱ་ནག་ཁོ་རང་གི་ནག་ཉེས་དེ་གི་ངོ་བོ་དེ་སྦས་འགེབས་བྱེད་ཡག་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་རླབས་ཆེན་གྱི་བློས་གཏོང་དེ་ཁ་ཕྱོགས་གཞན་དག་ཅིག་ལ་ཁྲིད་ཡག་གི་སྐྱག་རྫུན་དང་ཧམ་བཤད་དེ་ལ་ལན་འདེབས་བྱེད་ཡག་གི་འགན་དེ་ད་ཁྱེད་རང་ཚོ་གནའ་དེང་གཉིས་ཀྱི་ཤེས་ཡོན་གྱི་གོ་སྐབས་རག་མཁན་གྱི་བོད་པ་ཚོ་གི་བེད་སྤྱོད་གཏོང་ཡག་གི་དུས་ཚོད་ཆགས་བསྡད་ཀྱི་ཡོད་རེད། དེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ལ་བརྩེ་བ་སྤྲད་སྟངས་ཅིག་རེད། ཁོང་གི་ཁ་ཆེམས་སྒྲུབ་སྟངས་ཅིག་རེད། དེ་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་གནད་དོན་གཉིས་པ་དེ་ངས་ག་རེ་ཞུ་ཡ་ཡིན་ལབ་ན། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་གནང་ས་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་ཆེན་གྱི་མདུན་ཐང་ལ་རང་ལུས་མེར་སྲེག་གནང་བ་རེད། རང་ལུས་མེར་སྲེག་གནང་བའི་གི་བརྒྱུད་རིམ་ནང་ལོགས་ལ་འཆར་གཞི་དང་གོ་རིམ་ལྡན་པའི་ཐོག་ནས་ཞལ་ཆེམས་ཁ་གསལ་པོ་བཞག་པའི་ཐོག་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་སྤོབས་པ་མཐོན་པོས་བསྒྲེངས་བྱས་ནས། གོ་རིམ་དང་འཆར་གཞི་ཡོད་པའི་ཐོག་ནས་རྣམ་དཔྱོད་དང་མཁས་མཛངས་ལྡན་པའི་ཐོག་ནས་བློ་གྲོས་དང་སྙིང་སྟོབས་ལྡན་པའི་ཐོག་ནས་དེ་འདྲའི་གི་རང་ལུས་མེར་སྲེག་ཚད་མཐོ་པོ་ཞེ་པོ་ཅིག་གཏོང་ཡོད་པ། འཛམ་བུ་གླིང་གི་རང་ལུས་མེར་སྲེག་གི་ལོ་རྒྱུས། ཡང་སྒོས་ང་རང་ཚོ་མི་171་གི་རང་ལུས་མེ་ལ་བསྲེགས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ནས་ད་རང་ལུས་མེར་སྲེག་ཚད་མཐོ་ཤོས་དེ་གཏོང་ཚར་བ་རེད། ད་འདི་ལས་ལྷག་པའི་གི་རང་ལུས་མེར་སྲེག་ཚད་མཐོ་བ་ཅིག་གཏོང་ཡ་ཡོད་མ་རེད། འདི་ལས་ལྷག་པའི་གི་རང་ལུས་མེར་སྲེག་དང་འབྲེལ་བྱས་ནས་གྲུབ་འབྲས་ཅིག་ལེན་ཡོང་ཡ་ཡོད་མ་རེད། ང་རང་ཚོ་འཇོན་པ་ཡིན་ན། རྗེས་ལ་བསྡད་མཁན་གྱི་རོ་བདག་པོ་རྒྱག་ཐུབ་པ་ཡིན་ན། ཁ་ཆེམས་བདག་པོ་རྒྱག་ཐུབ་པ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་བློས་གཏོང་འདི་ལས་ལྷག་པ་ཅིག་ང་རང་ཚོ་གི་བློས་གཏོང་བཟོ་ཐུབ་ཡ། བློས་གཏོང་བཟོ་ཡོང་ས་ཞིག་ཡོད་མ་རེད། ད་འདིའི་ཁ་ཆེམས་དེ་བདག་པོ་རྒྱག་མི་རྒྱག་འདིའི་གྲུབ་འབྲས་ཡོད་པ་ཅིག་བཟོ་མི་བཟོ་ལབ་ཡ་དེ་ང་རང་ཚོ་གསོན་པོ་བསྡད་མཁན་ཚོ་ཤི་བོའི་རྒྱབ་ཀྱི་གསོན་པོ་དང་རོ་ཡི་རོ་བདག་དང་ཁ་ཆེམས་ཀྱི་བདག་པོ་ཡིན་པའི་རྒྱུ་མཚན་གྱིས་ང་རང་ཚོ་ལ་འགན་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་དོན་གྲུབ་ལྷ་དར་གྱིས་དེ་རིང་འདི་ནས་བཀའ་མོལ་གཅིག་མ་ཞུ་ཀ་མེད་ཆགས་སོང་། བཀའ་མོལ་འདི་དངོས་གནས་བྱས་པ་ཡིན་ན་ཐོབ་གོ་ས་ཡོད་མཁན་ འགན་ཡོད་མཁན་ཚོ་གིས་སྔོན་མ་གཅིག་ནས་གསུང་དགོས་ཡ་རེད། གསུངས་ཡོད་མ་རེད། ད་ང་འུ་ཐུག་ཅིང་ངས་དེ་རིང་བཀའ་མོལ་འདི་ཞུ་ཡ་ཡིན། བཀའ་མོལ་འདི་ཞུ་བའི་བརྒྱུད་རིམ་གྱི་ནང་ལོགས་ལ། ཁ་ཤས་ཀྱི་ཐོག་ལ་མ་བབས་པ་ཡོང་སྲིད་ཀྱི་རེད། ཡིན་ན་གོ་ནོར་མ་གནང་རོགས་གྱིས། ངས་འདི་བོད་ལ་ཤ་ཚ་བའི་རྒྱུ་མཚན་གྱིས། བོད་ཀྱི་ཕུ་ནུ་མིང་སྲིང་གི་ཚེ་སྲོག་ལ་ཤ་ཚ་བའི་རྒྱུ་མཚན་གྱིས་ངས་བཀའ་མོལ་འདི་ཞུ་གི་ཡོད། ད་བོད་པ་178གིས་ང་ཚོའི་རྒྱལ་ཁབ་སླར་གསོ་ཆེད་དུ་རང་ལུས་མེ་ལ་བསྲེགས་ཚར་སོང་། བོད་པ་178གིས་རང་ལུས་མེ་ལ་བསྲེགས་པའི་གི་སྡུག་བསྔལ་འདི། ང་ཚོའི་ཕ་ས་ཕ་ཡུལ་གྱི་ཡར་ཆགས་མ་ཐུབ་ཡག་གི་ལྗིད་ཁོག་ཅིག་ཚེ་བར་དུ་སླེབས་ཚར་སོང་། བོད་པ་178གིས་རང་ལུས་མེ་ལ་བསྲེགས་པ་དང་། ཡང་སྒོས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བདུན་ཕྲག་གཉིས་ཀྱི་སྔོན་ལ་རང་ལུས་མེ་ལ་བསྲེགས་པའི་གི་ན་ཟུག་དེ་དང་མིག་ཆུ་དེ། ད་བོད་ཀྱི་ཕུ་ནུ་མིང་སྲིང་ཚོ་གིས་འཁྱེར་མ་ཐུབ་ཡ། བཟོད་མ་ཐུབ་ཀྱི་ཚེ་བར་དུ་སླེབས་སོང་། སྤྱི་ཚོགས་གཞན་དག་དང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འདིའི་ན་ཟུག་འདི་ལ་སྣང་མེད་བཟོ་ཐུབ་ཀྱི་ཡོད་པ་ཡིན་ན། ད་ང་ཚོས་སྣང་མེད་བཟོ་མ་ཐུབ་པའི་ཚེ་ལ་སླེབས་ཚར་སོང་། མི་178གིས་རང་ལུས་མེ་ལ་བསྲེགས་ཡ་འདི་གྲངས་ཀ་མ་རེད། གྲངས་ཀ་མ་རེད་དེ། ད་ང་ཚོ་གྲངས་ཀ་བསགས་ན་འགྲིག་ཡ་ཡོད་མ་རེད། མི་178གིས་རང་ལུས་མེ་ལ་བསྲེགས་ཡ་གི་ཁ་ཆེམས་དང་འབོད་སྒྲ་དེ་བོད་རྒྱལ་ཁབ་ཀྱི་རང་དབང་རང་བཙན་སླར་གསོ་བྱེད་ཡ་དེ་རེད། འདི་ལས་ལྷག་པའི་གི་ཀུན་སློང་གཅིག་དང་བློས་གཏོང་གཅིག་དང་འབོད་སྐུལ་གཅིག་ད་ཡང་བསྐྱར་ང་ཚོ་རང་ལུས་མེར་སྲེག་གི་བརྒྱུད་ནས་བྱེད་ས་ཡོད་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེར་སྲེག་ཚད་མཐོ་ཤོས་དེ་གནང་ཚར་བའི་གི་རྒྱུ་མཚན་གྱིས། ད་ངས་དེ་རིང་འདི་ནས་ངའི་བྲང་ཁོག་ང་རང་གི་ལག་པས་བརྡུངས་པའི་ཐོག་ནས། ངས་བོད་ཀྱི་གཞོན་སྐྱེས་ཚོ་ལ་ད་རང་ལུས་མེར་སྲེག་མ་གཏོང་རོགས་གྱིས་ཞུ་གི་ཡོད་གི། རང་ལུས་མེར་སྲེག་གཏོང་ཡ་དེ་ཧ་ལས་པའི་རྩ་ཆེན་པོ་རེད། དངོས་གནས་ཀྱི་བློས་གཏོང་ཆེན་པོ་རེད། དེ་ལས་ལྷག་པའི་གི་བློས་གཏོང་གི་བཟོ་ཡོང་ས་ཡོད་མ་རེད། ཡིན་ན་ལས་རང་ལུས་མེར་སྲེག་དེ་གྲངས་ཀ་བསགས་ཡག་གི་ཆེད་དུ་མ་རེད། རང་ལུས་མེར་སྲེག་དེ་དམིགས་ཡུལ་གཅིག་གི་ཆེད་དུ་རེད། དམིགས་ཡུལ་དེ་བོད་རང་བཙན་སླར་གསོ་བཟོ་ཡག་གི་ཆེད་དུ་རེད། དགྲ་བོ་རྒྱ་ནག་གི་བཙན་འཛུལ་བོད་ནས་ཕུད་ཡག་གི་ཆེད་དུ་རེད། ད་ང་ཚོ་གསོན་པོ་བསྡད་བྱས་ནས་དགྲ་བོ་རྒྱ་ནག་གི་བཙན་འཛུལ་བོད་ནས་ཕུད་དགོས་ཡ། ད་ང་ཚོ་བོད་པའི་གཞོན་སྐྱེས་ཚོ་གསོན་པོ་བསྡད་བྱས་ནས་སློབ་སྦྱོང་གི་ཐོག་ནས་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་དགོས་ཡ། ཐབས་ལམ་དང་ལས་རིམ་གཞན་དག་གི་ཐོག་ལ་འཆར་གཞི་སྒྲིག་དགོས་ཡ། ད་དེའི་དུས་ཚོད་ལ་སླེབས་བསྡད་ཀྱི་ཡོད་རེད། ད་ང་ཚོ་ཡང་བསྐྱར་རང་ལུས་མེ་ལ་བསྲེག་ཡ་འདི་ལས་ཚད་མཐོ་བ་ཅིག་སུ་གང་གིས་ཡང་བྱེད་ཐུབ་ཀྱི་མ་རེད། སུ་གང་གིས་ཡང་བྱེད་ཡོང་ས་ཡོད་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཨ་མའི་བུ་གཅིག་གི་དཔའ་རྟགས་བཞག་བྱས་ནས་བོད་བཙན་པོའི་བུ་རབས་ཚ་རྒྱུད་ཅིག་གི་སྙིང་སྟོབས་དེ། བོད་བཙན་པོའི་བུ་རབས་ཚ་རྒྱུད་ཅིག་གི་སྙིང་སྟོབས་རྣམ་དཔྱོད་ཚད་མཐོ་ཤོས་དེ་གིས་ད་བོད་པའི་རང་བཙན་སླར་གསོ་གི་ཆེད་དུ་རང་ལུས་མེར་སྲེག་གི་ལས་འགུལ་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ཚད་མཐོ་ཤོས་བར་དུ་བསྐྱལ་ཚར་བ་རེད་ད། ཚད་མཐོ་ཤོས་བར་དུ། འདི་ལས་ལྷག་པའི་གི་ཚད་མཐོ་བ་ཅིག་རང་ལུས་མེར་སྲེག་གཏོང་ཡ་མེད་པའི་རྒྱུ་མཚན་གྱིས། ད་ང་རང་ཚོ་རང་ལུས་མེར་སྲེག་མ་ཡིན་པའི་ལས་དོན་གཞན་དག་གི་ཐོག་ནས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་མཐའ་མའི་གི་ཞལ་ཆེམས་བོད་རང་བཙན་སླར་གསོ་བྱེད་ཡག་གི་ཐོག་ལ་ང་ཚོ་ནུས་པ་གསོག་འཇོག་བྱེད་དགོས་ཡ། ནུས་པ་སྤུངས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད། ད་ད་ལྟའི་ཆ་ལ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེ་ལ་བསྲེགས་པའི་གི་བཀའ་དྲིན་ལ་བརྟེན་བྱས་ནས། བཙན་བྱོལ་སྤྱི་ཚོགས་ཀྱི་བོད་པ་བརྒྱ་ཆ་80 90ཅིག་གཉིད་སད་བསྡད་ཡོད་རེད། ཧ་ལས་པའི་གི་གྲུབ་འབྲས་ཆེན་པོ་རེད། ང་ཚོ་བོད་རང་བཙན་ཤོར། བཙན་བྱོལ་ལ་གྱར་བའི་གི་དུས་ཚོད་སྡུག་ཤོས་ཅིག་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རང་ལུས་མེ་ལ་བསྲེགས་པའི་སྐབས། བཙན་བྱོལ་ནང་ལོགས་ལ་ཕུ་ནུ་ནང་འཛིང་བྱས། འཐབ་རྩོད་བྱས། དགྲ་བོ་བྱས་ནས་ཕུ་ནུ་ནང་ཁུལ་ལ་ངའི་ཁ་ཁྱོའི་སྣ་ལབ་བྱས་ནས་ཤོག་ཁག་དཔུང་སྒྲིག་བྱས་བསྡད། ཅ་ཆས་དངོས་ཐོག་གི་དུས་ཚོད་སྡུག་པོ་འདིའི་ནང་ལོགས་ལ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་རྩ་ཆེའི་ཚེ་སྲོག་བློས་གཏོང་བའི་བཀའ་དྲིན་དང་དེའི་བྱིན་རླབས་ལ་བརྟེན་བྱས་ནས་ད་ང་ཚོ་བོད་པ་བརྒྱ་ཆ་80 90གཉིད་སད་བསྡད་ཡོད་རེད། ད་འདི་ཡང་བསྐྱར་གཉིད་ཁུག་པ་ཡིན་ན། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་དེ་འགྲུབ་ཀྱི་ཡོད་མ་རེད། འདི་ང་ཚོ་ཞག་49བར་དུ་རྒྱུན་སྐྱོང་ཡག་གི་ལས་དོན་ཅིག་མ་རེད། དེ་ལབ་དུས་ཉི་མ་རྟག་པར་ང་ཚོ་སྐད་འབོད་བྱེད་དགོས་ཀྱི་རེད་ཟེར་ངས་དེ་ཞུ་གི་མེད། ཉི་མ་རྟག་པར་སྐད་འབོད་བྱེད་ཐུབ་ཡག་གི་གནད་དོན་ཡོད་ཀྱི་མ་རེད། ཡིན་ན་ལས་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་དེ་ཉི་མ་རྟག་པར་ལག་ལེན་བསྟར་ཡ་ཡོད་བསྡད་པའི་གི་གནད་དོན་ཅིག་རེད། མི་སྒེར་རེ་རེ་གི་ཁྱིམ་ཚང་ནས་ལག་ལེན་བསྟར་ཡ་ཡོད་བསྡད་པའི་གི་གནད་དོན་ཅིག་རེད། ངས་ཁ་སང་ཉེ་བའི་ཆར་ལ་ཞུ་རྒྱུ་བྱུང་། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་ཀྱི་ཆ་ཤས་ནང་ལོགས་གལ་ཆེན་པོ་གཅིག་དེ། རིག་གཞུང་བདག་པོ་རྒྱག་རོགས་གྱིས་ལབ་ནས་འབོད་སྐུལ་བྱས་ཡོད་རེད། རིག་གཞུང་བདག་པོ་རྒྱག་ཡ་དེ་ལས་འགུལ་གཅིག་ལ་ཡོང་བྱས་ནས་རིག་གཞུང་བདག་པོ་རྒྱག་ཡོང་ས་ཡོད་མ་རེད། རིག་གཞུང་བདག་པོ་རྒྱག་ཡ་གཙོ་བོ་དེ་སོ་སོའི་ཁྱིམ་ཚང་ནས་བདག་པོ་རྒྱག་དགོས་ཀྱི་ཡོད་རེད། ད་དེ་རིང་ནས་བཟུང་སྟེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་ཀྱི་ཆ་ཤས་རིག་གཞུང་བདག་པོ་རྒྱག་དགོས་ཡ་དེ་ཁྱིམ་ཚང་ནས་འགོ་ཚུགས་བྱས་ནས། ང་ཚོ་གི་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་བློས་གཏོང་དང་ཁོང་ལ་རྗེས་དྲན་བྱེད་ཀྱི་ཡོད་ཁ་ནས་ལབ་པ་ཙམ་མ་ཡིན་པ། གསལ་བསྒྲགས་ཅིག་བྱེད་ཀྱི་ཡོད་པ་ཡིན་ན་ལས་གསལ་བསྒྲགས་ཀྱི་ཐོག་ལ་ངེས་པར་དུ་བོད་ཡིག་དགོས་ཡ། བོད་ཡིག་དང་དབྱིན་ཇི་གཉིས་བྲིས་ཀྱི་ཡོད་ན་བོད་ཡིག་སྒང་ལ་དགོས་ཡ། དེ་ག་ནང་བཞིན་ང་རང་ཚོ་བོད་པ་ནང་ཁུལ་ལ་འཕྲིན་ཐུང་ཅིག་བསྐུར་གྱི་ཡོད་པ་ཡིན་ན་ལས་དེ་བོད་སྐད་བོད་ཡིག་གི་ཐོག་ནས་བསྐུར་ཐུབ་དགོས་ཡ། དག་ཆ་ནོར་སྲིད་ཀྱི་རེད། ངོ་དེབ་དེ་བ་ལ་ང་ཚོ་གི་གནས་ཚུལ་ཅིག་འགོད་པར་བྱས་པ་ཡིན་ན་དག་ཆ་ནོར་སྲིད་ཀྱི་རེད། དེ་ཧང་སང་ཡ་ཡོད་མ་རེད། དག་ཆ་ནོར་ཧེ་ནོར་ཧེ་ང་ཚོ་སློབ་སྦྱོང་བྱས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 ་ནས་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་སྒྲུབ་ཡ་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་སྒྲུབ་ཡ་རྒྱུན་རིང་ཤོས་དེ་ག་རེ་རེད་ལབ་ན། ང་ཚོ་ཁྱིམ་ཚང་རེ་རེ་དང་སྤྱི་ཚོགས་ཀྱི་ཟུར་རེ་རེ་ནས་ང་ཚོའི་གཞོན་སྐྱེས་ཚོ་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་རྩིས་སྤྲད། བོད་པའི་རྒྱལ་རབས་ལོ་རྒྱུས་རྩིས་སྤྲད་ནས་བོད་པའི་གཞོན་སྐྱེས་ཚོ་གི་ཁོག་པ་ནང་ལོགས་ལ་བོད་པའི་འདུ་ཤེས་དང་བོད་པའི་ལ་རྒྱ་ཡོད་པ། བོད་པའི་གཞོན་སྐྱེས་ཚོ་གི་ཁ་དང་ལྕེ་ལེ་དེ་བོད་པའི་ཁ་དང་ལྕེ་ལེ་ཅིག་ལ་བཟོ་ཐུབ་དགོས་ཡ་དེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ད་ཞལ་ཆེམས་སྒྲུབ་ཡ་ཡོད་ན་མེད་ན་གི་ཆ་ཤས་གལ་ཆེན་པོ་གཅིག་རེད། དེ་ང་ཚོ་ཚང་མ་གི་བྱེད་ཐུབ་ཡ་རེད། ཉི་མ་རྟག་པར་བྱེད་ཐུབ་ཡ་རེད། དེ་ང་ཚོ་དེ་བྱེད་ཡ་ལ་གསལ་བསྒྲགས་བྱེད་དགོས་ཡ་ཡོད་མ་རེད། དེ་བྱེད་ཡ་ལ་མི་མང་བསྡུ་སྐོང་བྱེད་དགོས་ཡ་ཡོད་མ་རེད། དེ་ང་ཚོ་ཆུ་ཚོད་24ནང་ལོགས་ལ་ང་རང་ཚོ་ག་དུས་ལག་ལེན་བསྟར་བ་ཡིན་ན་ལག་ལེན་བསྟར་ཡ་ཡོད་བསྡད་པའི་གི་གནད་དོན་རེད། དེ་ནས་ངས་འབོད་སྐུལ་ཅིག་ཞུ་ཡ་ལ། ངས་ད་གིན་ཞུ་བ་ནང་བཞིན་བོད་པ་80%་92་སད་བཞག་ཞུས་ཡིན། ད་དུང་ཡང་བོད་པ་10%་20ཅིག་གཉིད་ཁུག་ནས་བསྡད་བཞག་ཧ་ལས་པའི་གི་བློ་ཕམ་པོ་རེད། ད་གཉིད་སད་ཡ་མེད་ན་གཉིད་སད་ཡ་ཁག་པོ་རེད། མི་འདི་རིགས་ཀྱི་ན་གཞོན་ཤ་དར་ཁྲག་དར་གྱི་ཕོ་རྒོད་ཅིག་གིས་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་མེ་ཕུང་གི་ཁྲོད་ལ་དེ་འདྲའི་གི་ཚད་མཐོ་པོ་གི་རང་ལུས་མེ་ལ་བསྲེགས་ཡ་དེ་ང་ཚོའི་མིག་གི་མདུན་ལ་མཐོང་ཡོང་དུས། ད་ད་དུང་ཡང་ཁྱེད་ཚོ་གཉིད་སད་ཡ་མེད་ན་ཁྱེད་རང་ཚོ་འགྲོ་བ་མི་རེད་དམ་མ་རེད། ཁྱེད་ཚོ་བོད་པ་རེད་དམ་མ་རེད། དེ་སོ་སོས་སོ་སོ་དྲི་བ་ཆགས་ཀྱི་ཡོད་རེད། ངས་རྒྱུ་མཚན་ག་རེ་བྱས་ནས་ཞུ་གི་ཡོད་རེད་ལབ་ན། སྤྱི་ཚོགས་དྲ་ལམ་ཁག་ལ་རྒྱ་ནག་གིས་འཁྱོག་བརྗོད་དེ་འདྲ་བྱེད་པའི་སྐབས་ལ་བོད་པ་ལན་རྒྱག་མཁན་ག་ཚོད་འདུག་ཊུ་ཊར་སྒང་ལ་ཡིན་ན་འདྲ། ཡུ་ཊུབ་ལ་ཡིན་ན་འདྲ། ངོ་དེབ་སྒང་ལ་ཡིན་ན་འདྲ། ཨིན་སི་ཊ་གྷ་རམ་ལ་ཡིན་ན་འདྲ། བོད་པ་ག་ས་གི་རྒྱ་ནག་གི་འཁྱོག་བརྗོད་ལ་ལན་འདེབས་བྱེད་ཀྱི་འདུག་ལྷག་པར་དུ་ནམ་ཞག་རྒྱུན་དུ་ངོ་དེབ་དང་ཨིན་སི་ཊ་གྷ་རམ་ལ་བོད་པ་མང་པོ་ཅིག་གིས་སྨྱོ་རྒྱུག་ཟ་རྒྱུག་བྱེད་རྒྱུ་དང་། ཟ་ཡ་བཏུང་ཡ་གཅིག་པུ་བཞག་བསྡད་མཁན་དེ་ཚོ་གིས་ད་ཁ་ཅིག་གིས་ད་དུང་ཡང་དེ་མ་གཏོགས་བཞག་ཡ་མི་འདུག་རྒྱལ་གཅེས་དཔའ་བོ་བློ་དགའ་གི་སྐུ་པར་ཙམ་ཡང་བཞག་ཐུབ་ཀྱི་མི་འདུག་ཧ་ལས་པའི་གི་ཐབས་སྐྱོ་པོ་རེད། བློ་ཕམ་པོ་རེད། རང་དབང་ལུང་པ་ལ་སླེབས་བསྡད་པའི་རང་དབང་གི་དོན་སྙིང་ག་རེ་རེད། བོད་པ་གཅིག་གི་འགན་འཁྲི་ག་རེ་རེད། དེ་སོ་སོས་སོ་སོ་དྲི་བ་གཏོང་དགོས་ཡ་རེད། ད་གཉིད་སད་ཡག་གི་དུས་ཚོད་སླེབས་ཡོད་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་རྣམ་ཤེས་དང་འབོད་སྒྲ་གིས་བོད་པ་མི་ཚང་རེ་རེ་གི་སྒོ་རྡུང་ཚར་བ་རེད། སྒོ་རྡུང་ཚར་བ་རེད། བོད་པའི་རྒྱལ་དར་འཁྱེར་བྱས་ནས། ད་ད་དུང་ཡང་སྤྱི་ཚོགས་ལ་བོད་པ་གཅིག་ནང་ལ་འདི་འདྲའི་ཞུ་ཡ། དཔའ་བོ་གི་ཞལ་ཆེམས་ནང་ལ་འདི་འདྲའི་ཞུ་ཡ་གི་བློ་ཁོག་ག་རེ་བྱས་ནས་ཡོད་མ་རེད། ཁྱེད་རང་ཚོ་ལ་བསམ་བློ་གཏོང་དགོས་ཡ་རེད། ད་ང་ཚོ་ད་ལྟ་ནང་བཞིན་གྱི་ཐབས་སྡུག་པོ་གི་མི་རིགས་ཀྱི་མ་རེད། ང་ཚོའི་མི་རིགས་ཀྱི་ལོ་རྒྱུས་འདི་དུས་རབས་8པ་གི་གཡས་གཡོན་ལ་སུམ་གཉིས་སའི་དཀྱིལ་འཁོར་ལ་དབང་བསྒྱུར་ལབ་དུས། ཨེ་ཤེ་ཡ་གི་ས་ཆེན་པོ་འདི་བོད་ཀྱི་སུམ་ཆ་གཉིས་དབང་བསྒྱུར་བྱས་པའི་དེ་འདྲ་གི་བོད་བཙན་པོའི་བུ་རབས་ཚ་རྒྱུད་རེད། ད་ལྟ་རྒྱལ་ཁབ་ཤོར་མིའི་ལུང་པ་ལ་བྱ་བ་ཡིན་ལས། བོད་ཀྱི་བུ་ཕྲུག་ཚོ་གི་རུས་རྐང་གི་ནང་ལོགས་ལ་བོད་བཙན་པོ་གི་ཟུངས་ཁྲག་འདི་ཡོད་དེ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱིས་བདེན་དཔང་བྱས་པ་རེད་དེ། བོད་བཙན་པོའི་བུ་ཕྲུག་ཤི་མེད་པའི་བདེན་དཔང་བྱས་པ་རེད་དེ། ད་ང་རང་ཚོ་སྤོབས་པ་སྐྱེ་དགོས་ཡ། གཉིད་སད་དགོས་ཡ། ངའི་བུ་མོ་གི་ལོ་ཚོད་བཙུགས་པའི་ཁྱེད་རང་ཚོ་གཞོན་སྐྱེས་ཚོ། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཁྱེད་རང་ཚོ་ལ་སྙིང་སྟོབས་འཕར་མ་ཅིག་སྤྲད་ཡོད་རེད། སེམས་ཤུགས་འཕར་མ་ཅིག་སྤྲད་ཡོད་རེད། བོད་པ་ཡིན་པའི་སྤོབས་པ་ཅིག་སྤྲད་ཡོད་རེད། ད་ཁྱེད་རང་ཚོ་མཇིང་པ་ཡར་བསྒྲེངས། སྐེད་པ་ཡར་བསྒྲེངས་བྱས་ནས་ང་བོད་པ་ཅིག་ཡིན་ལབ་ཡག་གི་སྤོབས་པ་དགོས་ཀྱི་རེད། ང་བོད་པ་ཅིག་ཡིན་ལབ་ཡག་གི་སྤོབས་པ་དེ་ཟུང་འཇུག་ཡོད་པ་ཅིག་དགོས་ཀྱི་རེད། བོད་པའི་སྐད་དང་རིག་གཞུང་ཡོད་པ། རྒྱལ་ཞེན་ཡོད་པ། བོད་པའི་ལོ་རྒྱུས་ཧ་གོ་བ། བོད་རྒྱལ་ཁབ་ལ་རྒྱལ་ཞེན་ཡོད་པ། བོད་རྒྱལ་ཁབ་སླར་གསོ་བྱེད་ཡག་གི་འདུ་ཤེས་ཡོད་པ་ཅིག་དགོས་ཀྱི་རེད། ད་ལྟའི་སྐབས་ལ་ངའི་བུ་མོ་གི་མི་ཐོག་དེ་བོད་རང་བཙན་གྱི་འཐབ་རྩོད་ཀྱི་བདག་པོ་རེད། ད་མི་ཚེ་མི་རབས་ང་ཚོ་འཐབ་རྩོད་ཀྱི་བདག་པོ་བྱས་ནས་བསྡད་བཞག་ན་འགྲིག་གི་ཡོད་མ་རེད། དེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཁ་ཆེམས་མ་རེད། ཞལ་ཆེམས་མ་རེད། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་དངོས་གནས་དེ། ད་ལྟ་བོད་ཀྱི་བུ་རབས་ཚོ་འཐབ་རྩོད་ཀྱི་བདག་པོ་ཡིན་པ་དེ་ ཁོ་རང་ཚོའི་མི་ཐོག་ལ་བོད་རྒྱལ་ཁབ་ཀྱི་བདག་པོ་ཆགས་དགོས་ཡ་དེ་རེད། བོད་རང་བཙན་སླར་གསོ་བྱེད་བྱས་ནས་ཁོང་ཚོ་ལ་སོ་སོའི་རྒྱལ་ཁབ་ཅིག་ཡོད་དགོས་ཡ་དེ། རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་ཀྱི་སྙིང་པོ་དེ་དེ་རེད། ཁོང་གི་ཞལ་ཆེམས་ནང་ག་རེ་ལབ་ཡོད་རེད་ཟེར་ན། ང་ཚོ་བླ་མའི་སྐུ་པར་བཤམས་ཆོག་གི་མེད་པ་ཡིན་ན་འདྲ། སྨྲ་བརྗོད་རང་དབང་མེད་པ་ཡིན་ན་འདྲ། ང་ཚོ་ལ་གང་མེད་པ་ཡོངས་སུ་རྫོགས་པ་དེ་ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་རེད། ང་ཚོ་རང་བཙན་སླར་གསོ་བྱས་པ་ཡིན་ན་ང་ཚོ་ལ་ཡོད་ཚད་ཡོད་རེད་ཟེར་ནས་དེ་འདྲའི་གི་ཞལ་ཆེམས་གསལ་པོ་ཅིག་བཞག་ཚར་བ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་བོད་ཀྱི་གཞོན་སྐྱེས་ཚོ་ངས་ཁ་རྩང་ཡང་ཞུ་རྒྱུ་ཚོ། ཨིན་སི་ཊ་གྷི་རམ་དང་ངོ་དེབ་དང་དེ་འདྲ་ལ་ཁྱབ་བསྒྲགས་ཆོ་མེད་ཆོ་ལ་མགོ་འཁོར་མ་བསྡད་བྱས་ནས། ངས་ཉི་མ་དེ་རིང་ནས་བཟུང་སྟེ་རྒྱལ་གཅེས་དཔའ་བོ་བློ་དགའ་ལགས་ཀྱི་ཞལ་ཆེམས་སྒྲུབ་ཡག་གི་ཆེད་དུ། བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ཆེད་དུ་ངས་སློབ་སྦྱོང་འཕར་མ་བྱེད་ཀྱི་ཡིན། བོད་པའི་རྒྱལ་རབས་འཕར་མ་སྦྱང་གི་ཡིན། རྒྱ་ནག་ལ་སྤྱི་ཚོགས་དྲ་ལམ་སྒང་ལ་འཁྱོག་བརྗོད་ལ་ལན་འདེབས་བྱེད་ཀྱི་ཡིན་བསམ་པ་གི་ཐག་གཅོད་དགོས་ཀྱི་རེད། དེའི་བློ་ཁོག་དགོས་ཀྱི་རེད། དེའི་ཆོད་སེམས་དགོས་ཀྱི་རེད། དེའི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ད་སྐད་ཆ་བཤད་ཡ་དེ་ལ་བར་ཆད་མང་པོ་ཞེ་དྲག་འདུག་དེ་བྱེད་དུས་ཚང་མ་ངས་བསྡད་བཞག་ཡ་ཡིན། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ།